སྡོམ་གསུམ་ཁ་སྐོང་བྱེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། གླེགས་ཡུལ་དུ་བརྩམ་པར་བྱ་བ། གཞུང་གི་དོན། རྩོམ་པ་མཐར་ཕྱིན་མཇུག་གི་དོན་དུ་གསུམ་ཡོད་པའི་ནང་ནས་གཉིས་པ་བརྩམ་པར་བྱ་བ། གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་ངོས་བཟུང་བའི་མདོ་ལུང་མདོར་བསྟན། ལུང་རིགས་ཀྱི་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་གསུམ། དང་པོ། གཞིའི་སྐབས་ལ་རྣམ་བཤད་སྤྱིར་བསྟན་པ། ལོག་རྟོག་བྱེ་བྲག་དགག་པ། གནད་ཀྱི་བསྡུས་ཏེ་བསྟན་པ། ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལོག་རྟོག་བྱེ་བྲག་ཏུ་དགག་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས་ལྔ་པ་བཤད་པ་ལ་ཕྱོགས་སྔ་མ་བརྗོད་པ། དེ་དཔྱད་པར་བྱ་བ་གཉིས་ཡོད་པའི་གཉིས་པ་དེ་དཔྱད་པར་བྱ་བ་ལ་སྒྲོ་སྐུར་སྤངས་ནས་དཔྱད་པར་དམ་བཅའ་བ། སྒྲོ་སྐུར་སྤངས་པའི་དཔྱད་པ། སྒྲོ་སྐུར་སྤངས་པའི་རྒྱུ་མཚན་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། སྒྲོ་སྐུར་སྤངས་པའི་དཔྱད་པ་དངོས་བཤད་པ་ལ་འདོད་པ་མཐུན་པ། བླང་བྱར་བསྟན། ལྷག་མ་ཐ་སྙད་དོན་དམ་དང་འགལ་བ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པའི་སྐབས། གཉིས་པ་རྒྱས་པར་བཤད་པ་ལ་གཞན་འདྲེན་འདོད་ཚུལ་ཐ་སྙད་དང་འགལ་བ། གནས་ལུགས་འདོད་ཚུལ་དོན་དམ་དང་འགལ་བ་གཉིས་ཡོད་པའི་ནང་ནས་ཨ་ནི་ས་བཅད་གཉིས་པ། གནས་ལུགས་འདོད་ཚུལ་དོན་དམ་དང་འགལ་བ་ཟེར་བ་རེད། གནས་ལུགས་འདོད་ཚུལ་ཟེར་ན། ཇོ་ནང་པའི་གི་ཆོས་དབྱིངས་བདེན་གྲུབ་འདོད་པ་དེ་དང་། ནམ་རྒྱུན་མདོ་དང་བསྟན་བཅོས་ནས་བཤད་པའི་དོན་དམ་གྱི་རྣམ་གཞག་གཉིས་པོ་དེ་མཐུན་གྱི་མི་འདུག་ཟེར་ནས་བཤད་རྒྱུ་ཡིན་པ་ལ། གནས་ལུགས་འདོད་ཚུལ་དོན་དམ་དང་འགལ་བ་ཟེར་བ་རེད། དེ་ལ་ངེས་དོན་གྱི་གཞུང་དང་འགལ་བ་ཟེར་ན། ངེས་དོན་གྱི་མདོ་དང་ངེས་དོན་གྱི་བསྟན་བཅོས་གཉིས་དང་མཐུན་གྱི་མི་འདུག་ཟེར་བ་རེད། ངེས་དོན་གཞུང་དང་འགལ་བ་ཟེར་ན། ད་ཇོ་ནང་པ་གི་ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་བདེན་གྲུབ་ཡིན་ལབ། དེ་ངེས་དོན་གྱི་མདོ་དང་ངེས་དོན་གྱི་བསྟན་བཅོས་དེ་ཚོ་དང་མཐུན་གྱི་མི་འདུག་བཤད་རྒྱུ་ཡིན་པ་ལ། ངེས་དོན་གྱི་གཞུང་དང་འགལ་བ་ཟེར་བ་རེད། དངོས་སྨྲ་འགོག་པའི་རིགས་པ་དང་འགལ་བ་ཟེར་དུས། གལ་སྲིད་ཆོས་དབྱིངས་བདེན་གྲུབ་ཡིན་ན། ཀླུ་སྒྲུབ་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་དགོས་རེད། ཀླུ་སྒྲུབ་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་ན། ཀླུ་སྒྲུབ་ཀྱིས་དངོས་པོ་མི་འགོག་པའི་རིགས་པ་ཚང་མ་ཐལ་འགྱུར་ལྟར་སྣང་ཐལ་བ་དང་མཚུངས་པའི་ལྟག་ཆོད་ཟེར་ཏེ་ཆགས་འགྲོ་གི་རེད་ཟེར་བ་རེད། འདི་ནམ་རྒྱུན་ང་ཚོ་ཐལ་བ་དང་མཚུངས་པའི་ལྟག་ཆོད་ཟེར་ཏེ། ཕར་ལབ་ཆོག་དེ་ཚུར་ལོག་ཡོང་གི་སྐྱོན་དེ་ལ་ཐལ་འགྱུར་དེ་རེད། ཐལ་འགྱུར་ལྟར་སྣང་ཆགས་ནས་ཕར་ག་རེ་ལབ་པ་ན་ཡང་ཚུར་ལ་སྐྱོན་ད་ག་རང་འཇུག་པ་འདི་ལ་ཐལ་བ་དང་མཚུངས་པའི་ལྟག་ཆོད་འདི་ཆགས་འགྲོ་འདུག་ཟེར་བ་རེད། དངོས་སྨྲ་འགོག་པའི་རིགས་པ་དང་འགལ་བ་ཟེར་དུས། ད་གལ་སྲིད་གནས་ལུགས་བདེན་གྲུབ་ཡིན་ན། ཀླུ་སྒྲུབ་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་དགོས་རེད། དམ་བཅའ་ཡོད་ན་ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བའི་རིགས་པ་ག་ཚོད་བེད་སྤྱོད་བྱས་པ་ཡིན་ན་ཡང་། ཐལ་བ་དང་མཚུངས་པའི་ལྟག་ཆོད་ཟེར། ཐལ་བ་དང་མཚུངས་པའི་ཐལ་འགྱུར་ལྟར་སྣང་། ཐལ་བ་དང་མཚུངས་པའི་ལྟག་ཆོད་ཟེར་མཁན་ཐལ་འགྱུར་ལྟར་སྣང་ལ་ཆགས་འགྲོ་གི་འདུག་ཟེར་བ་རེད། ཨ་ནི་ཕར་ལ་སྐྱོན་ག་ཚོད་བཤད་ན་ཀླུ་སྒྲུབ་ལ་ཡང་སྐྱོན་ད་ག་རང་མཇུག་སྒྲིལ་ཆགས་འགྲོ་གི་འདུག་ཟེར་གྱི་ཡིན་པ་ལ། དངོས་སྨྲ་འགོག་པའི་རིགས་པ་དང་འགལ་བ་ཟེར་བ་རེད། ཨ་ནི་མདོ་སྡེ་སྔ་ཕྱིའི་དོགས་སྤོང་དང་འགལ་བ་དེ་འོག་ལ་མ་ཡོང་གི་རེད། མདོ་སྡེ་སྔ་ཕྱིའི་དོགས་སྤོང་དང་འགལ་བ། མདོ་རྒྱུད་བསྟན་བཅོས་དགོངས་པར་མི་འཐད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། དང་པོ་རེད། ད་དང་པོ་ངེས་དོན་གྱི་གཞུང་དང་འགལ་བ་ཟེར་ཏེ། དོན་དམ་གནས་ལུགས་དང་འགལ་བ། འདི་ལྟར་མཐོང་སྟེ་ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི། ངེས་པའི་དོན་གྱི་མདོ་སྡེ་དང་ཀླུ་སྒྲུབ་དགོངས་པ་མ་ཡིན་ཏེ། མདོ་ལས་ཟབ་ཞི་སྤྲོས་བྲལ་དང་འོད་གསལ་འདུས་མ་བྱས་པ་ལྔ། རྣམ་གྲངས་ཉིད་དུ་གསུངས་ཕྱིར་དང་། དེ་ཉིད་མགོན་པོ་ཀླུ་སྒྲུབ་ཀྱིས། སྐྱེ་དང་གནས་དང་འཇིག་པ་དང་། མ་གྲུབ་ཕྱིར་ན་འདུས་བྱས་མེད། འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་པ་ཇི་ལྟར་གྲུབ། ཞལ་གསུང་འདི་ཡིས་ས་བཅད་པ་ལས། ཞལ་གསུང་འདི་ཡིས་འདུས་བྱས་དང་འདུས་མ་བྱས་ཉིད་བདེན་མེད་པར་མཚུངས་པ་ཉིད་དུ་བསྟན་ཕྱིར་རོ་ཟེར་འདི་ས་བཅད་བཤད་པ་རེད། དོན་དམ་གནས་ལུགས་དང་འགལ་བ་འདི་ལྟར་མཐོང་བར་དུ་མཚམས་བཅད། དོན་དམ་ཟེར་ན། ཀུན་མཁྱེན་ཇོ་ནང་པས་བཞེད་པའི་དོན་དམ་བདེན་པ་ཆོས་དབྱིངས་བདེན་གྲུབ་ཟེར་མཁན་དེ། གནས་ལུགས་དང་འགལ་བ་སྟེ། ངེས་དོན་གྱི་མདོ་དང་ཀླུ་སྒྲུབ་ཀྱིས་གསུངས་པའི་དེ་ནས་དོན་དམ་བདེན་པའི་རྣམ་གཞག་དེ་ཚོ་དང་མཐུན་གྱི་མི་འདུག། མི་མཐུན་པའི་ཨ་ནི་ཚུལ་འོག་ནས་བྱུང་བ་འདི་ལྟར་མཐོང་བྱུང་ཟེར་བ་རེད། དེ་ནས་ད་རིམ་པ་བཞིན་ཡིན་དགོས་རེད། ད་འདི་ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི་ཟེར་ན་ཆོས་ཅན་རེད། ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་ཆོས་ཅན། ངེས་པའི་དོན་གྱི་མདོ་སྡེ་དང་ཀླུ་སྒྲུབ་དགོངས་པ་མ་ཡིན་ཏེ་ཟེར་ན་རྟགས། ཨ་ནི་ལྷག་མ་ཡོངས་རྫོགས་པ་དེ་ཐལ་བ་རེད། ལྷག་མ་ཡོངས་རྫོགས་རྟགས་རེད། མདོར་ན་ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི་སྟེ། དེ་ནས་ཁ་ཐུག་འགྲེལ་བ་བརྒྱབ་ཤིང་། ད་འདི་ནས་འགྲེལ་བ་བརྒྱབ་པ་ནང་བཞིན་དང་པོར་སོ་སོའི་གི་བློ་ལ་བཞག། དེ་ནས་འགྲེལ་བ་དེ་ལ་བརྟན་པོ་རེ་བྱུང་སོང་སྟེ་གཞི་ནས་འགྲེལ་བ་དེ་ལྟ་ཐུབ་ན་ཡག་པོ་འདུག། བྱས་ཙང་ད་ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི་སྟེ། དེ་ནས་ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་བདེན་གྲུབ་ཡིན་ཟེར་ནས་ ཀུན་མཁྱེན་ཇོ་ནང་པ་ཁྱེད་རང་ཁས་བླངས་པ་ཡིན་ན་ནི། ངེས་པའི་དོན་གྱི་མདོ་སྡེ་དང་ཟེར་ན། ངེས་དོན་གྱི་ཤེར་ཕྱིན་གྱི་མདོ་དེ་ཚོ་དང་། ཀླུ་སྒྲུབ་ཀྱི་དགོངས་པ་མ་ཡིན་ཟེར་ན། འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དང་མཐུན་གྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། དང་པོ་མདོ་དང་མ་མཐུན་པ་ག་རེ་ཟེར་ན། མདོའི་ནང་དུ་ཟབ་པ། ཞི་བ། སྤྲོས་བྲལ། འོད་གསལ། འདུས་མ་བྱས་པ་ལྔ། དེ་ནི་ཆོས་དབྱིངས་དང་མིང་གི་རྣམ་གྲངས་ཉིད་དུ་གསུངས་པ་རེད། ད་དེ་དུས་ཟབ་ཟེར་དུས་སྤྲོས་པ་ཞི་བའི་ཟབ་པ་དེ་རེད། ཞི་ཟེར་དུས་བདེན་གྲུབ་ཀྱི་སྤྲོས་པ་ཞི་བ་རེད། སྤྲོས་བྲལ་ཟེར་དུས་བདེན་པའི་སྤྲོས་པ་དང་བྲལ་བ་རེད། དེ་འདྲ་རྐྱང་རྐྱང་གསུངས་འགྲོ་དུས་གོ་ལ། དེ་ནས་རྣམ་པར་གསུངས་དུས་ཁྱེད་ཀྱིས་དེ་ནས་ཆོས་དབྱིངས་བདེན་གྲུབ་ཡིན་ཟེར་བ་གཉིས་པོ་དེ་རྩ་ནས་མཐུན་གྱི་མི་འདུག་ཟེར་བ་རེད། འདི་ལ་ལྔ་བཤད་པ་རེད། ཟབ་པ་དང་གཅིག་ཞི་བ་དང་གཉིས། སྤྲོས་བྲལ་དང་གསུམ། འོད་གསལ་དང་བཞི། དེ་ནས་འདུས་མ་བྱས་དང་ལྔ་ཟེར་བ་རེད། འདི་ལྔ་པོ་དེ་མདོ་ལས་ཆོས་དབྱིངས་དོན་དམ་བདེན་པ་དེ་དོན་གཅིག་མིང་གི་རྣམ་གྲངས་གསུངས་པ་རེད། འདིའི་སྐབས་ལ་དེ་ནས་གནས་ལུགས་དེ་སྤྲོས་བྲལ། བདེན་པའི་སྤྲོས་པ་དང་བྲལ་བ། བདེན་པར་མ་གྲུབ་པའི་གནས་སྐབས་ཞི་བ། བདེན་པར་མ་གྲུབ་པ། བདེན་གྲུབ་ཀྱི་སྤྲོས་པ་ཞི་བ། བདེན་པར་མ་གྲུབ་པ་རྐྱང་རྐྱང་གསུངས་འགྲོ་འདུག་ཟེར་བ་རེད། གསུངས་འགྲོ་དེ། ཁྱེད་ཀྱིས་དེ་ནས་གནས་ལུགས་བདེན་གྲུབ་ཡིན་གསུངས་པ་དེ། དེ་ནི་ངེས་དོན་གྱི་མདོ་དང་དེ་ནི་མཐུན་གྱི་མི་འདུག་ཟེར་བ་རེད། དེ་རེད། དེ་ཤེས་པར་ད་བྱས་ཙང་། ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི་ཟེར་ཏེ། ཇོ་ནང་པའི་དེ་ནི་བཞེད་པ་རེད། དེ་ནི་ངེས་པའི་དོན་གྱི་མདོ་སྡེ་དང་ཀླུ་སྒྲུབ་དགོངས་པ་མ་ཡིན་ཏེ་ཟེར་ན། དེ་ནི་ངེས་དོན་གྱི་མདོ་བསྟན་གྱི་དགོངས་པ་མ་ཡིན་པར་ཤེས་དགོས། དེ་རིམ་བཞིན་ལྷག་མ་རྟགས་རེད། ད་དེ་ནས་དང་པོ་མདོ་ལས་ཟབ་ཞི་སྤྲོས་བྲལ་དང་འོད་གསལ་འདུས་མ་བྱས་པ་ལྔ་སྟེ། ཤེར་ཕྱིན་གྱི་མདོའི་ནང་དུ་ཟབ་པ། ཞི་བ། སྤྲོས་བྲལ། འོད་གསལ། འདུས་མ་བྱས་ཟེར་མཁན་ལྔ་ཆར་དོན་དམ་བདེན་པ་དེ་མིང་གི་རྣམ་གྲངས་ཡིན་པར་གསུངས་དུས། འདི་ཚང་མ་གི་དེ་ནི་ཆོས་དབྱིངས་བདེན་པར་མ་གྲུབ་པ་གསུངས་འདུག་ཁྱེད་ཀྱིས་བདེན་གྲུབ་གསུངས་པ་གཉིས་པོ་དེ་མཐུན་གྱི་མི་འདུག་ཟེར་བ་རེད། དེ་ཉིད་ཀླུ་སྒྲུབ་ཀྱིས་ཟེར་ན། ད་མདོ་ནས་དེ་ནས་གསུངས་པ་ད་ག་རང་དེ། མདོ་ནས་གསུངས་པ་ད་ག་རང་གི་དོན་ཀླུ་སྒྲུབ་ཀྱིས་དེ་ནས་དེ་ན་གསུངས་པ་རེད་ཟེར་བ་ག་སོ་རེད། ཀླུ་སྒྲུབ་ཀྱིས་འདི་གསུངས་བཞག་པ་རེད་གམ། དེ་ནས་སྟོང་ཉིད་70་པ་ལ་གསུངས་པ་རེད། སྟོང་ཉིད་70་ག་རེ་གསུངས་པ་རེད་ཟེར་དུས། ད་དེ་གི་སྟོང་ཉིད་70་ནང་དུ་འདུས་བྱས་ཀྱང་བདེན་པར་མ་གྲུབ། འདུས་མ་བྱས་ཀྱང་བདེན་པར་མ་གྲུབ་གསུངས་པ་རེད། འདུས་བྱས་འདུས་མ་གཉིས་ཀ་བདེན་པར་མ་གྲུབ་དུས། དེ་ནས་ཁྱེད་ཆོས་དབྱིངས་བདེན་གྲུབ་ཟེར་དེ་འགྲིག་གི་མ་རེད་ཞེས་པ་རེད། དེ་ཤེས་པ་རེད། སྐྱེ་དང་གནས་དང་འཇིག་པ་དང་། མ་གྲུབ་ཕྱིར་ན་འདུས་བྱས་མེད་ཟེར་དུས། རིགས་པའི་རྩ་ལ་ཡོང་སོང་ན། འདུས་བྱས་ཀྱི་མཚན་ཉིད་དང་པོར་སྐྱེ་བ། བར་དུ་གནས་པ། ཐ་མར་འཇིག་པ་དག་མ་གྲུབ་ཟེར་ན་རྙེད་ཀྱི་མ་རེད་ཟེར་བ་རེད། ད་མཚན་ཉིད་སྐྱེ་གནས་འཇིག་གསུམ་མ་རྙེད་ན། མཚོན་བྱ་འདུས་བྱས་ཟེར་མཁན་དེ་མེད་ཟེར་ན་རྙེད་ཀྱི་མ་རེད་ཟེར་བ་རེད། དེ་རེད། ད་དེ་འདུས་བྱས་རབ་ཏུ་མ་གྲུབ་ན་སྟེ། ལྟོས་ས་འདུས་བྱས་མ་རྙེད་ན། འདུས་མ་བྱས་ཇི་ལྟར་འགྲུབ་ཟེར་ན། ལྟོས་མཁན་འདུས་མ་བྱས་ཟེར་མཁན་དེ་འགྲུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་གཡས་རིས་མ་གྲུབ་ན་གཡོན་རིས་མ་གྲུབ་པ་ནང་བཞིན་རེད། ཞེས་གསུངས་པ་འདི་ཡིས་ཟེར་ས་ཡོད་རེད། ཞེས་ཀླུ་སྒྲུབ་ཀྱིས་གསུངས་པ་འདི་ཡིས། ཡིན་ན་ཞེས་གསུངས་པ་ཞེས་ད་མདོ་དང་ཀླུ་སྒྲུབ་ཀྱིས་གསུངས་པ་འདི་ཡིས། འདུས་བྱས་བདེན་པར་མེད་པ། འདུས་མ་བྱས་ཀྱང་བདེན་པར་མེད་པ། འདུས་བྱས་དང་འདུས་མ་གཉིས་ཀ་བདེན་པར་མེད་པ་མཚུངས་པ་འདྲ་འདྲ་ཉིད་དུ་གསུངས་པ་རེད། གསུངས་དུས་ཁྱེད་ཀྱིས་ད་ལྟ་དེ་ཆོས་དབྱིངས་བདེན་གྲུབ་ཡིན་ཟེར་བ་གཉིས་པོ་དེ་འགལ་བ་རེད། མཐུན་གྱི་མི་འདུག་གསུངས་པ་རེད། དེ་མི་འཐད་པར་བཤད་པ་རེད། ད་ང་ཚོ་དེ་རྟགས་ཆོས་དོན་གསུམ་སྒྲིག་ཤེས་ན། ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི་ཆོས་ཅན་རེད། ངེས་པའི་དོན་གྱི་མདོ་སྡེ་དང་ཀླུ་སྒྲུབ་དགོངས་པ་མ་ཡིན་ཏེ་ཟེར་ཏེ་ཐལ་བ་རེད། ཨ་ནི་ཆོས་ཀྱི་དབྱིངས་ཡོངས་གྲུབ་དོན་དམ་བདེན་པ་ནི་སྟེ། ཀུན་མཁྱེན་ཇོ་ནང་པས་བཞེད་པའི་ཆོས་དབྱིངས་བདེན་པར་གྲུབ་པ་དེ་ཆོས་ཅན། ངེས་པའི་དོན་གྱི་མདོ་སྡེ་དང་ཀླུ་སྒྲུབ་དགོངས་པ་མ་ཡིན་ཏེ་སྟེ། ཤེར་ཕྱིན་གྱི་མདོ་དང་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་དུས་དེ་ནས་འདི་ལ་རྟགས་ཟུར་གཉིས་ཡོད་རེད། དེ་ནས་མདོ་ལས་ཟབ་ཞི་སྤྲོས་བྲལ་དང་འོད་གསལ་འདུས་མ་བྱས་པའི་ལྔ་རྣམ་གྲངས་ཉིད་དུ་གསུངས་ཕྱིར་དང་སྟེ། དེ་ནས་མདོའི་ནང་དུ་ཤེར་ཕྱིན་མདོའི་ནང་དུ་ཟབ་པ་ཞི་བ་དང་གཉིས། སྤྲོས་བྲལ་དང་གསུམ། འོད་གསལ་དང་བཞི། འདུས་མ་བྱས་ལྔ་པོ་དེ་ཡོངས་གྲུབ་དང་ཆོས་དབྱིངས་མིང་གི་རྣམ་གྲངས་སུ་གསུངས་པ་གང་ཞིག་འདིའི་ནང་ལ་ཚང་མ་བདེན་པར་མ་གྲུབ་པ་རྐྱང་རྐྱང་གསུངས་པ་མ་གཏོགས་བདེན་གྲུབ་ཡིན་གསུངས་མེད་དུས་དེ། བདེན་གྲུབ་ཡིན་པ་རྐྱང་རྐྱང་མ་གཏོགས་དེ་ནི་བདེན་པར་མ་གྲུབ་པ་རྐྱང་རྐྱང་མ་གཏོགས་བདེན་གྲུབ་ཡིན་གསུངས་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། དེ་རྟགས་ཟུར་དང་པོ་རེད། དེ་ནས་དེ་ཉིད་མགོན་པོ་ཀླུ་སྒྲུབ་ཀྱིས་ཏེ་དེ་བསྡོམས་ན། ད་དེ་ཉིད་མགོན་པོ་ཀླུ་སྒྲུབ་ཀྱིས་ཏེ། ཨ་ནི་ཀླུ་སྒྲུབ་ཀྱི་སྟོང་ཉིད་70པ་ལས་ཟེར་དགོས་རེད། སྐྱེ་དང་གནས་དང་འཇིག་པ་ནི། མ་གྲུབ་ཕྱིར་ན་འདུས་བྱས་མེད་དེ། དེ་ནི་རིགས་པའི་རྩ་ལ་ཡོང་དུས་གང་ལ་འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་རྩ་བ་ནས་མི་རྙེད་པ་ཡིན་ཙང་། ཨ་ནི་མཚོན་བྱ་འདུས་བྱས་ཀྱང་རྙེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་ཇི་ལྟར་འགྲུབ་སྟེ། ཨ་ནི་ལྟོས་ས་འདུས་བྱས་མ་རྙེད་ན། ལྟོས་མཁན་འདུས་མ་བྱས་ཡང་རྙེད་ཐུབ་ཀྱི་མ་རེད། དཔེར་ན་གཡས་རིས་མེད་ན་གཡོན་རིས་མེད་པ་ནང་བཞིན་རེད། ཅེས་གསུངས་པ་འདིས། ཅེས་ཤེར་ཕྱིན་གྱི་མདོ་དང་ཀླུ་སྒྲུབ་ཀྱི་བསྟན་བཅོས་ལ་གསུངས་པ་འདིས། འདུས་བྱས་འདུས་མ་བྱས་གཉིས་བདེན་པར་མེད་པར་མཚུངས་པར་བསྟན་ཕྱིར་རོ་སྟེ། འདུས་བྱས་ཡང་བདེན་པར་མེད་པ། འདུས་མ་བྱས་ཡང་བདེན་པར་མེད་པ་འདྲ་འདྲ་གསུངས་པ་རེད། ཁྱེད་ཀྱིས་ཆོས་དབྱིངས་འདུས་མ་བྱས་གསུངས་པ། ཆོས་དབྱིངས་བདེན་གྲུབ་གསུངས་པ་དེ། དེ་ནི་མི་འཐད་པ་ཡིན་པའི་ཕྱིར་ཟེར་བཤད་པ་རེད། འོ་ད་འདི་རེད། གང་ལྟར་དེ་རེད། ཁོ་འདི་འདུས་བྱས་འདུས་མ་གཉིས་དང་ནམ་རྒྱུན་ང་ཚོ་ཆོས་དབྱིངས་འདུས་མ་བྱས་ས་མཚམས་མཚམས་ལ་སྡོམ་གསུམ་ལ་སོགས་བཀོད་ཆོག་དེ། བསྟན་ཚུལ་ཙམ་དབང་དུ་བྱས་མ་གཏོགས་ཆོས་དབྱིངས་དེ་འདུས་མ་བྱས་རྩ་ནས་མ་རེད། བདེ་གཤེགས་འདུས་མ་བྱས་མ་རེད། ག་རེ་ཟེར་ན་འདུས་བྱས་མ་གྲུབ་པ་འདུས་མ་བྱས་གྲུབ་ཐུབ་ཀྱི་མ་རེད། འདུས་བྱས་འདུས་མ་བྱས་ཀྱི་སྤྲོས་པ་དེ་སྤྲོས་པ་ལས་བྲལ་སོང་བ་རེད། ཆོས་དབྱིངས་དོན་དམ་བདེན་པ་སྤྲོས་བྲལ་གནས་ལུགས་དེ། དེ་རེད། དེ་བཤད་སོང་བ་རེད། དེ་རེད། ད་ས་བཅད་གཉིས་པ་དེ་རེད། གཉིས་པ་དངོས་སྨྲ་འགོག་པའི་རིགས་པ་དང་འགལ་བ་ཟེར་དེ་རེད། ད་ད་གིན་ཞུས་པ་ནང་བཞིན། དེ་ནི་ཁྱེད་ཀྱིས་ཀླུ་སྒྲུབ་ཀྱི་དགོངས་པ་ལ། དེ་ནི་ཆོས་དབྱིངས་བདེན་གྲུབ་ཡོད་ཟེར་ནས་དེ་ནི་ཁས་བླངས་པ་རེད། ག་རེ་ཟེར་ན་གོང་དུ་བཤད་ཚད་ཐམས་ཅད་དེ་ཀླུ་སྒྲུབ་ཀྱི་དགོངས། འཕགས་པ་ཀླུ་སྒྲུབ་ཀྱིས་བཞེད་ཀྱི་ཡོད་ཟེར་གསུངས་ཚར་རེད། དེ་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡོད་ཟེར་དགོས་རེད། ཆོས་དབྱིངས་བདེན་གྲུབ་ཡོད་པ་དེ་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡོད་ཟེར་དགོས་རེད། ད་ཆོས་དབྱིངས་བདེན་གྲུབ་ཡིན་པ་དེ་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡོད་ན། ཀླུ་སྒྲུབ་ཀྱིས་དངོས་པོ་འགོག་པའི་རིགས་པ་ཐམས་ཅད་རྟགས་ལྟར་སྣང་ཐལ་བ་དང་མཚུངས་པའི་ལྟག་ཆོད་ཟེར་ཏེ་ཆགས་འགྲོ་གི་རེད། ཐལ་འགྱུར་ལྟར་སྣང་། ཀླུ་སྒྲུབ་ཀྱིས་ཐལ་འགྱུར་མ་གཏོགས་དེ་ནི་རྒྱུ་མཚན་ཡང་དག་རྟགས་ཡང་དག་བཀོད་ཀྱི་མ་རེད། དེ་ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བ་དང་རྩོད་པ་བརྒྱབ་པའི་སྐབས་ཡིན་ན་དངོས་པོ་སྨྲ་བ། ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བ་དང་ཨ་ནི་ལྟ་བའི་སྒོ་ནས་རྩོད་པ་བརྒྱབ་དུས་དེ་ནི་ཐལ་འགྱུར་བཏང་གི་རེད། ག་རེ་ཟེར་ན་དངོས་པོ་ཁོ་རང་གི་འདོད་པ་དེ་དང་ཁས་བླངས་འགལ་བ་གཏུགས་ནས་སྟོང་ཉིད་བསྟན་གྱི་རེད་མ་གཏོགས་ཡང་དེ་ནི་རྒྱུ་མཚན་ཡང་དག་བཤད་ཀྱི་མ་རེད། བྱས་ཙང་འདི་སྐབས་ལ་དངོས་སྨྲ་འགོག་པའི་རིགས་པ་ཟེར་ན་རྒྱུ་མཚན་ཡང་དག་མ་རེད། འདི་བསམ་བློ་བཏང་དགོས་རེད། ག་རེ་ཟེར་ན་རང་རྒྱུད་པ་དང་ཐལ་འགྱུར་བར་ལ་ཁྱད་པར་འདི་ཡོད་རེད། ཐལ་འགྱུར་བ་གིས་ག་རེ་བྱེད་ཀྱི་རེད་ཟེར་དུས་ལྟ་བ་བཤད་དུས་སྒང་ལ་དངོས་པོ་སྨྲ་བ་དང་དངོས་པོ་ཁོ་རང་གི་འདོད་པའི་འདོད་པ་དེ་ལ་ཁས་བླངས་གཏུགས་ནས་ཨ་ནི་དབུ་མའི་ལྟ་བ་བཤད་ཀྱི་ཡོད་རེད། ལེགས་ལྡན་འབྱེད་ལྟ་བུ་ཡིན་ན་ནི། བཤད་ས་དངོས་པོ་སྨྲ་བ་དང་ཁོ་རང་གཉིས་ཀར་གྱི་ཁས་ལེན་པའི་རྒྱུ་མཚན་ཡང་དག་ཅིག་སྒོ་ནས་ཨ་ནི་དབུ་མའི་ལྟ་བ་བཤད་དགོས་རེད། འོ་འདི་རེད། འདི་ཁྱད་པར་འདི་ཡོད་རེད། བྱས་ཙང་འདི་ཡིན་དུས་འཛིན་མཚམས་འདྲ་པོ་དེ། ད་འདི་སྐབས་ལ་དངོས་པོ་སྨྲ་རིགས་པ་ཟེར་ནས་ཐལ་འགྱུར་ཡང་དག་གི་སྐད་བཤད་དགོས་རེད། མ་གཏོགས་དེ་ནི་རྒྱུ་མཚན་ཡང་དག་རྟགས་ཡང་དག་སྐད་ཆ་མ་རེད། ད་འདི་ཡིན་དུས་དངོས་སྨྲ་འགོག་པའི་རིགས་པ་ཟེར་དུས་དེ་ནི་གལ་སྲིད་ཀླུ་སྒྲུབ་ཀྱི་དགོངས་པ་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་པ་ཡིན་ན། དངོས་སྨྲ་འགོག་པའི་རིགས་པ་སྟེ། དེ་ནི་དངོས་པོ་སྨྲ་བ་འགོག་བྱེད་ཀྱི་ཐལ་འགྱུར་དེ་ཚོ་ཐམས་ཅད་འགལ་བ་ཟེར་ན། ཐལ་འགྱུར་ལྟར་སྣང་ཐལ་བ་དང་མཚུངས་པའི་ལྟག་ཆོད་ཆགས་འགྲོ་གི་རེད་ཟེར་བཤད་པ་ནི་ཟེར་བ་རེད། སངས་རྒྱས་གཉིས་པ་ཀླུ་སྒྲུབ་ཀྱིས་དངོས་པོ་འགོག་པའི་རིགས་པ་ན་རང་ལས་ལོག་པ་ཉིད་དུ་བདེན་གྲུབ་ཆོས་ནི་དམ་བཅས་ཕྱིར། འདི་བར་དུ་ཐལ་འགྱུར་དངོས་རེད། དེ་ནས་འདི་མན་ཆད་དེ་ཁྱབ་པ་དེ་ཀུན་མཁྱེན་ཇོ་ནང་པ་ཁོ་རང་གིས་བཤད་པ། ཁྱེད་རང་གིས་བདེན་གྲུབ་ཀྱི་དམ་བཅའ་ཡོད་ན། དེ་ནས་སྐྱོན་དེ་ཐལ་བ་དང་མཚུངས་པའི་སྐྱོན་ཡོད་ཟེར་ཁོ་རང་ཁས་བླངས་སོང་བ་རེད། འོ་དེ་ལ་འགལ་དུ་གཏུགས་པ་རེད། ཁྱེད་འདི་འོག་ལ་དེ་སྐད་དུ་རྩོད་ཟློག་ཚེ་ནི་ཁྱབ་པ་དེ་དེ་ག་སོ་རེད། རྟགས་ཀུན་མཁྱེན་ཇོ་ནང་པས་ཁས་བླངས། ཁྱབ་པ་ཡང་ཀུན་མཁྱེན་ཇོ་ནང་པས་ཁས་བླངས་སོང་བ་རེད། འོ་དེ་ཡིན་དུས་དེ་ནས་དམ་བཅའ་ལ་ཚད་མའི་བསལ་བ་ཞུགས་ཡོང་གི་རེད། དེ་ཡིན་དུས་དེ་འཁོར་གསུམ་ཚུར་ལོག་ཡོང་གི་རེད། བྱས་ཙང་འདི་ག་ལ་སངས་རྒྱས་གཉིས་པ་ཀླུ་སྒྲུབ་ཀྱིས་དངོས་པོ་འགོག་པའི་རིགས་པ་རྣམས་ཏེ། དེ་ནས་ཆོས་ཅན་རེད། རང་ལས་ལོག་པ་ཉིད་གྱུར་ཏེ་ཟེར་ཐལ་བ་རེད། བདེན་གྲུབ་ཆོས་ནི་དམ་བཅས་ཕྱིར་ཟེར་རྟགས་རེད། ཨ་ནི་ད་ཁ་ཐུག་བཤད་ན་སངས་རྒྱས་གཉིས་པ་ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བའི་འགོག་པའི་རིགས་པ་རྣམས་ཏེ། དེ་ནས་ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བ་འགོག་པའི་ཐལ་འགྱུར་དེ་ཚོ་ཆོས་ཅན་ཟེར་དགོས། རང་ལས་ལོག་པ་ཉིད་གྱུར་ཏེ། ཐལ་འགྱུར་ལྟར་སྣང་ཐལ་བ་དང་མཚུངས་པའི་ལྟག་ཆོད་ཡིན་པར་ཐལ་ཟེར་དགོས་རེད། བདེན་གྲུབ་ཆོས་ནི་དམ་བཅས་ཕྱིར་ཏེ། ཀླུ་སྒྲུབ་ལ་བདེན་གྲུབ་ཀྱི་ཁས་བླངས་ཡོད་པའི་ཕྱིར་ཟེར་བ་རེད། འདི་རེད། དེ་ནས་ཁྱབ་པ་དེ་ཁྱབ་པ་ཡོད་རེད་གསུངས་པ་རེད། ཁྱབ་པ་དེ་ཁྱེད་རང་ཀུན་མཁྱེན་ཇོ་ནང་པ་ཁྱེད་རང་ཁས་བླངས་པ་རེད་ཟེར། ད་འདི་ག་ལ་རྟགས་ཁས་བླངས་པ་རེད། ཀླུ་སྒྲུབ་ཀྱིས་དངོས་པོ་འགོག་པའི་ཐལ་འགྱུར་བེད་སྤྱོད་བྱས་པ་དེ་ཁོ་རང་ཁས་བླངས་པ་རེད། དེ་རྟགས་ཁས་བླངས་སོང་བ་རེད། ད་ཁྱབ་པ་ཡང་ཁྱེད་རང་ཁས་བླངས་སོང་བ་རེད་ཟེར་བ་རེད། ཁྱབ་པ་ཡང་ཀུན་མཁྱེན་དེ་སྐད་དུ་ཡང་རྩོད་ཟློག་ལས་ཟེར། ད་ཀླུ་སྒྲུབ་ཀྱིས། བདེན་གྲུབ་ཀྱི་དམ་བཅའ་ཡོད་ན་དེ་ནི་ཐལ་བ་དང་མཚུངས་པའི་རྟགས་ཆོས་ཀྱི་སྐྱོན་ང་རང་ལ་ཡོད། ང་ལ་བདེན་གྲུབ་ཀྱི་དམ་བཅའ་མེད་དུས་ཐལ་བ་དང་མཚུངས་པའི་རྟགས་ཆོས་སྐྱོན་ང་ལ་མེད་ཟེར་ནས་གསུངས་པ་ཡིན་དུས་དེ་ཁྱབ་པ་དེ་ཁྱེད་རང་ཁས་བླངས་པ་རེད་ཟེར་བ། ག་རེ་ཟེར་ན་འདི་སྐབས་ཀྱི་དམ་བཅའ་ཡོད་མེད་ཟེར་དེ་པོ་ར་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་མེད་ལ་ཁྱེད་རང་གིས་འགྲེལ་བ་རྒྱག་གི་འདུག་ཟེར་བའི་དོན་དག་རེད། དེ་སྐད་དུ་ཡང་རྩོད་ཟློག་ལས་ཟེར། ད་ཁྱབ་པ་ཡོད་པ་ཡིན་ཏེ་རྩོད་ཟློག་ལས། གལ་ཏེ་ངེས་དམ་བཅས་ཀ་ཡོད་དེ། གལ་སྲིད་ཀླུ་སྒྲུབ་ང་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་ན། དང་བདེན་གྲུབ་ཀྱི་དམ་བཅའ་ཡོད་པ་དེ་ན་ང་ལ་སྐྱོན་དུ་ཡོད་དེ། ཐལ་བ་དང་མཚུངས་པའི་རྟགས་ཆོས་རང་ང་རང་ལ་བྱུང་བའི་ཐལ་བ་དང་མཚུངས་པའི་རྟགས་ཆོས་ཀྱི་སྐྱོན་དེ་ང་རང་ལ་ཡོད་ཟེར་བ་རེད། ང་ལ་དམ་བཅའ་མེད་པས་ན་སྟེ། ཡིན་ན་ཡང་ང་ལ་བདེན་གྲུབ་ཀྱི་དམ་བཅའ་མེད་པ་ཡིན་དུས་དེ་ནི་ང་ནི་སྐྱོན་མེད་ཁོ་ན་ཡིན། ཀླུ་སྒྲུབ་ང་ནི་དེ་ནི་དངོས་པོ་སྨྲ་བའི་འགོག་ཆེད་དུ་ཐལ་འགྱུར་ག་ཚོད་བཏང་ན་ཡང་ཐལ་བ་དང་མཚུངས་པའི་རྟགས་ཆོས་ང་རང་ལ་བྱུང་བའི་སྐྱོན་མེད་པ་ཁོ་ན་ཡིན། ཅེས་གསུངས་པའི་སྐབས་སུ་དམ་བཅའ་ཡོད་མེད་ཀྱི་དམ་བཅའི་དོན་དེ་བདེན་གྲུབ་ཀྱི་དམ་བཅའ་བདེན་གྲུབ་ཀྱི་དམ་བཅའ་རང་ལ་རང་ཉིད་ཆེད་དུ་འཆད་པའི་ཕྱིར་རོ། ཀུན་མཁྱེན་ཇོ་ནང་པ་ཁྱེད་རང་ཁས་བླངས་སོང་བ་རེད་ཟེར་དགོས་རེད། ད་ང་ལ་སྐྱོན་ཡོད་ན། བདེན་གྲུབ་ཀྱི་དམ་བཅའ་ནི་སྐྱོན་ཡོད་ཟེར་ཏེ། དེ་ལ་འགྲེལ་བ་བརྒྱབ་པ་རེད། རྩོད་ཟློག་འགྲེལ་བ་བརྒྱབ་པ་རེད། དེ་ནི་ཆོས་དབྱིངས་བདེན་གྲུབ་ཡིན་ཟེར་དུས་དེ་གཉིས་ཀ་ཐུག་སོང་བ་རེད། དེ་ནི་སྐྱོན་དེ་ཡོང་གི་རེད་ཟེར་བ་རེད། འོ་བྱས་ཙང་འདི་ཡིན་དུས་འདི་འདྲས་བྱས་ནས། གལ་ཏེ་ངེས་དམ་བཅས་ཀ་ཡོད་ཟེར་ན། གལ་སྲིད་ང་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་ན་ཟེར་བ། དེ་ན་ང་ལ་སྐྱོན་དེ་ཡོད་དེ། ཨ་ནི་ཀླུ་སྒྲུབ་ང་ལ། དངོས་པོ་མ་འགོག་པའི་སྐབས་སུ་ཐལ་འགྱུར་ག་ཚོད་བཏང་ན་ཡང་ཐལ་བ་དང་མཚུངས་པའི་རྟགས་ཆོས་ཀྱི་སྐྱོན་དེ་ཡོད་ཟེར་བ། ང་ལ་དམ་བཅའ་མེད་པས་ན། ཡིན་ན་ཡང་ཀླུ་སྒྲུབ་ང་ལ་བདེན་གྲུབ་ཀྱི་དམ་བཅའ་མེད་ན་མེད་པའི་རྒྱུ་མཚན་གྱིས་ང་ནི་སྐྱོན་མེད་ཁོ་ན་ཡིན་ཏེ། ངས་དངོས་པོ་སྨྲ་བ་ག་ཚོད་འགོག་ན་ཡང་། ང་ལ་ཐལ་བ་དང་མཚུངས་པའི་རྟགས་ཆོས་སྐྱོན་དེ་མེད་པ་ཁོ་ན་ཡིན་ཞེས་གསུངས་པ་ཡི་སྐབས་སུ། གལ་ཏེ་ངེས་དམ་བཅས་ཀ་ཡོད་ཟེར་བའི་དམ་བཅའ་དེ་བདེན་གྲུབ་ཀྱི་དམ་བཅའ་ལ་རང་ཉིད་ཡང་འཆད་པའི་ཕྱིར་རོ། ཀུན་མཁྱེན་ཁྱེད་ཇོ་ནང་པ་ཁྱེད་རང་འགྲེལ་བ་བརྒྱབ་པ་རེད། དེ་བ་འགྲེལ་བ་བརྒྱབ་ཚར་དུས་དེ་ནི་ད་ཀླུ་སྒྲུབ་ཀྱིས་ཐལ་འགྱུར་ག་ཚོད་བཏང་ན་ཡང་ཐལ་བ་དང་མཚུངས་པའི་རྟགས་ཆོས་མ་ཆད་རང་ཆད་ཆགས་པ་རེད་ཟེར་བ་རེད། འོ་ད་འདི་ཤེས་སོང་། བྱས་ཙང་དེ་ཐལ་འགྱུར་རེད་ན་གསར་རྙེད་གཉིས་པ་ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བ་འགོག་པའི་རིགས་པ་རྣམས་ཏེ། ཀླུ་སྒྲུབ་ཀྱིས་དངོས་པོ་སྨྲ་བའི་སྟེང་དུ་བཏང་བའི་ཐལ་འགྱུར་དེ་ཚོ་ཆོས་ཅན་ཟེར་བ། རང་ལ་ལོག་པ་ཉིད་དུ་གྱུར་ཏེ། དེ་ནས་ཐལ་བ་དང་མཚུངས་པའི་རྟགས་ཆོས་ཡིན་པར་ཐལ་ཟེར་བ་རེད། བདེན་གྲུབ་ཆོས་ནི་དམ་བཅའི་ཕྱིར་ཏེ། ཀླུ་སྒྲུབ་ལ་བདེན་གྲུབ་ཀྱི་ཁས་བླངས་ཡོད་པའི་ཕྱིར་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ཏེ་དེ་སྐད་དུ་རྩོད་ཟློག་ལས། གལ་ཏེ་ངེས་དམ་བཅས་ཀ་ཡོད་དེ། ང་ལ་བདེན་གྲུབ་ཀྱི་དམ་བཅའ་ཡོད་ན། ཡོད་པ་དེ་ན་ང་ལ་སྐྱོན་དེ་ཡོད། ཀླུ་སྒྲུབ་ང་ལ་ཐལ་བ་དང་མཚུངས་པའི་རྟགས་ཆོས་སྐྱོན་དེ་ཡོད། ང་ལ་དམ་བཅའ་མེད་པས་ན་སྟེ། གལ་སྲིད་ཀླུ་སྒྲུབ་ང་ལ་བདེན་གྲུབ་ཀྱི་དམ་བཅའ་མེད་པའི་རྒྱུ་མཚན་དེས་ན་ང་ནི་སྐྱོན་མེད་ཁོ་ན་ཡིན། ང་ལ་ཐལ་བ་དང་མཚུངས་པའི་རྟགས་ཆོས་སྐྱོན་དེ་མེད་པ་ཁོ་ན་ཡིན་ཅེས་གསུངས་པའི་སྐབས་རྩོད་ཟློག་ལ་གསུངས་པ་དེའི་དམ་བཅའ་ཡོད་མེད་ཀྱི་དམ་བཅའ་དེ་དོན་དེ་བདེན་གྲུབ་ཀྱི་དམ་བཅའ་ཉིད་ལ་བདེན་གྲུབ་ཀྱི་དམ་བཅས་པ་ཉིད་ལ་རང་ཉིད་འཆད་པའི་དེ་ནི་ཇོ་ནང་པ་ཀུན་མཁྱེན་ཁྱེད་རང་གིས་ཡང་དེ་ནི་འགྲེལ་བ་བརྒྱབ་པའི་ཕྱིར་ཟེར་དགོས་རེད། དེ་འཁོར་གསུམ་ཏག་ཏག་ཕར་ལོག་འགྲོ་དགོས་རེད། ད་འདི་ལ་སྐྱོན་སྤོང་བྱེད་དགོས་རེད། ཁོ་རང་མ་རེད་དེ་རྗེས་འབྲང་དང་དུ་སྐྱོན་སྤོང་བྱེད་རེད། དེ་སྐྱོན་སྤོང་དེ་དཔེ་མི་སྲིད་སྡུག་པོ་རེད་ཟེར་བ་རེད། ད་དེ་ཞབས་འདྲེན་པོ་ར་ཞུ་གི་འདུག་ཟེར་བ་རེད། ད་དེ་འདི་སྐྱོན་སྤོང་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཇོ་ནང་པའི་གྲུབ་མཐའ། ཚོན། དཔེར་ན་ནོར་བུ་མ་ཡིན་ན་ཡང་ཚོན་བཏང་ནས་ཨ་ནི་ཤེལ་བུ་དཔེར་ན་ཤེལ་གཅིག་ནོར་བུ་མ་ཡིན་ན་ཡང་ཚོན་དང་ནོར་བུ་ནང་བཞིན་བཟོས་བཞག་པ་དེ། ཨ་ནི་ཆུ་དང་ཆུ་གཙང་མ་དང་ཐུག་འགྲོ་དུས་གང་ལ་ཚོན་དག་ནས་ཤེལ་རང་ཆགས་འགྲོ་གི་རེད། དཔེ་དེ་བཞིན་ད་ལྟ་སྐྱོན་སྤོང་དེ་གི་ཇོ་ནང་པའི་གི་གྲུབ་མཐའ་ནོར་བུ་ནང་བཞིན་ཡོད་པ་དེ་ནོར་བུ་ཇོ་ནང་པའི་གྲུབ་མཐའ་ནོར་བུ་འདྲ་པོ་བཟོས་པའི་ད་ཤེལ་སྐུ་ནོར་བུ་འདྲ་པོ་བཟོས་བཞག་པ་དེ་རྒྱུ་མཚན་ཡང་དག་སྒོ་ནས་ནོར་བུ་ལ་བཟོས་བཞག་པ་རེད། འདི་ད་ལྟ་དེ་ནས་ད་ལྟའི་གོང་གི་ཐལ་འགྱུར་དེ་གི་བཏང་ཡོང་དུས་དེ་ནས། ག་སོ་རེད། གྲུབ་མཐའ་སྐྱོན་ཡོད་མཁན་ཅིག་ཏུ་ཨ་ནི་སྟོན་པའི་རང་ལྡོག་དེ་ཁྱེད་རང་གིས་སྟོན་འགྲོ་གི་འདུག་ཟེར་བ་ད་ལྟ་དེ་སྐྱོན་སྤོང་འདི་གིས། འོ་དེ་ལ་འདི་རེད། དེ་ལ་སྐྱོན་སྤོང་འདི་སྐད་དུ་སྟེ། ད་དེ་ལ་སྐྱོན་སྤོང་། ཐལ་འགྱུར་དེ་ལ་སྐྱོན་སྤོང་རེད། ད་ཐལ་འགྱུར་དེ་ལ་སྐྱོན་སྤོང་འདི་སྐད་དུ་སྟེ། ཐལ་འགྱུར་དེ་ལ་སྐྱོན་སྤོང་འདི་འདྲ་བཏང་གི་འདུག་སྐྱོན་སྤོང་འདི་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་གང་ལྟར་དེ་ནས་ཁྱབ་པ་མེད་ལབ་ཡོང་། ད་ཁྱབ་པ་མེད་ལབ་པ་རེད། ད་དེ་ལ་ཐལ་འགྱུར་ལ་དེ་ལ་སྐྱོན་སྤོང་འདི་སྐད་དུ་སྟེ། ཐལ་འགྱུར་ལ་མ་ཁྱབ་ཟེར་ལན་སྤྲད་པ་རེད། འདི་ལ། དེ་ལ་སྐྱོན་སྤོང་འདི་ཐལ་འགྱུར་དེ་ལ་མ་ཁྱབ་ཟེར་ལན་སྤྲད་པ་རེད། ག་འདྲས་སྤྲད་པ་རེད་ཟེར་དེ་ཁྱབ་ཀྱི་མ་རེད་ཟེར་བ་རེད། དེ་སྐབས་ཁ་ཁ་ཡོད་རེད་ཟེར་བ་རེད། ད་འདི་དེ་ནི་མདོ་ལས་ཀླུ་སྒྲུབ་ཀྱིས་གསུངས་པའི་གསུང་ཚན་པ་གཉིས་ཡོད་རེད། འདི་དེ་ནི་དེ་མཉམ་བཞག་སྐབས་ལ་བཤད་པ་རེད། དེ་ནི་ རྗེས་ཐོབ་སྐབས་ལ་བཤད་མ་རེད་ཟེར་བ་འདི་བཤད་དེ་འདི་ལ་སྐྱོན་མ་ཁྱབ་ཟེར་བ་ད་མ་ཁྱབ་སྟེ་ཟེར། ད་མདོར་ན་དེ་ལ་སྐྱོན་སྤོང་འདི་སྐད་དུ་སྟེ། དེ་ནི་རྗེས་འབྲང་དེ་ཚོ་གིས་མ་ཁྱབ་ཟེར་ལན་སྤྲད་པ་རེད། ག་རེ་ཟེར་མ་ཁྱབ་རྒྱུ་མཚན་ག་འདུས་བྱས་འདུས་མ་བྱས་ནས་མ་གྲུབ་དང་། བདེན་གྲུབ་ཐམས་ཅད་མེད་པ་ནི་མཉམ་གཞག་ལ་ཟློས་སྐབས་ཡིན། རྗེས་ཟློས་གཞན་གྱི་སྐབས་མིན་ཕྱིར། ངེད་ལ་གནོད་པ་མེད་ཅེས་ཟེར་ཟེར་བ་ད་འདི་པ་རེད། ཅེས་དང་འདུས་མ་བྱས་ནས་མ་གྲུབ་ན་འདུས་མ་བྱས་ནས་མ་གྲུབ་ཟེར་དེ་འདི་རྩ་བ་ཤེས་རབ་ག་ཚོད་འདི་སྟོང་ཉིད་བདུན་ཅུ་པའི་སྐད་ཆ་དེ་རེད། འདི་ཚིག་སྣ་བདུན་སོང་ལ་སྟོང་ཉིད་བདུན་ཅུའི་སྐབས་རེད། དེ་ནས་སྐྱེ་དང་འཇིག་དང་སྐྱེ་དང་གནས་དང་འཇིག་པ་མ་གྲུབ་བྱས་ན་འདུས་བྱས་མེད། འདུས་བྱས་རབ་ཏུ་འདུས་མ་བྱས་པས་ཇི་ལྟར་གྲུབ་ཟེར་འདི་སྐད་ཆ་རེད། བྱས་ཙང་འདུས་མ་བྱས་ནས་མ་གྲུབ་སྟེ། དེ་ནས་འདུས་བྱས་བདེན་པར་མ་གྲུབ། འདུས་མ་བྱས་བདེན་པར་མ་གྲུབ་ཟེར་ནས་ཨ་ནི་གསུངས་མེད། དེ་ནས་སྟོང་ཉིད་ཀྱི་ཆོས་གསུངས་པ་དེ་དང་ཟེར་བ་རེད། དེ་ནས་བདེན་གྲུབ་ཐམས་ཅད་མེད་པ་ནི་སྟེ། དེ་ནས་དབུ་མ་པ་ང་ལ་དེ་ནས་དངོས་པོ་སྨྲ་བ་དང་འབྲེལ་བའི་བདེན་གྲུབ་ཀྱི་དམ་བཅའ་མེད་ཅེས་པའི་སྐབས་དེ་ཚོ་ག་རེ་རེད། དེ་ཚོ་མཉམ་གཞག་ལ་ཟློས་སྐབས་ཡིན་གྱི་སྟེ། དེ་ནི་གནས་ལུགས་ཀྱི་དོན་ཐག་བཅད་པའི་མཉམ་གཞག་གི་སྐབས་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ཞབས་འདྲེན་ཅིག་ཞུས་སོང་བ་རེད། ག་རེ་ཟེར་ན། སྟོང་ཉིད་ཀྱི་ཆོས་གསུངས་པ་དེའང་མཉམ་གཞག་སྐབས། དེ་ནི་དངོས་པོ་སྨྲ་བ་དང་རྩོད་པ་རྒྱས་པའི་སྐབས་དེའང་མཉམ་གཞག་སྐབས་ཡིན་རེད་ཟེར་བ་རེད། རེད་སྐབས་ཡིན་གྱི། རྗེས་ཐོབ་ཤན་འབྱེད་སྐབས་མིན་ཕྱིར་ཏེ། དེ་ནི་ཆོས་ཇི་ཙམ་བདེན་པར་གྲུབ། ཆོས་ཇི་ཙམ་བདེན་པར་མ་གྲུབ་ཟེར་ན་ཤན་འབྱེད་པའི་རྗེས་ཐོབ་ཀྱི་སྐབས་སུ་ཀླུ་སྒྲུབ་ཀྱི་སྟོང་ཉིད་བདུན་ཅུ་པའི་ཚིག་དེ་དང་དེ་ནི་རྩོད་ཟློག་ཚིག་ཏུ་གསུངས་པ་མ་རེད་ཟེར་གསུངས་པ་མ་རེད། བྱས་ཙང་ངེད་ལ་གནོད་པ་མེད་ཟེར་ན། དེ་ནི་ཇོ་ནང་པའི་གྲུབ་མཐའ་འཛིན་མཁན་ང་ཚོ་ལ་དེ་ནི་སྟོང་ཉིད་བདུན་ཅུ་པའི་ལུང་དང་འགལ་བའི་གནོད་པ་དེ་སྐྱོན་ཡང་མེད་ལ། རྩོད་ཟློག་གི་ལུང་དང་འགལ་བའི་གནོད་པ་དེ་སྐྱོན་ཡང་མེད་ཅེས་ཟེར་རོ་ཟེར་བ་འདི་བར་དུ་རེད། མདོར་ན་དེ་ལ་སྐྱོན་སྤོང་འདི་སྐད་དུ་ཟེར་ན་མ་ཁྱབ་ཟེར་བ། མ་ཁྱབ། ཐལ་འགྱུར་ལ་མ་ཁྱབ་ཅེས་པ་རེད། ད་མ་ཁྱབ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འདུས་མ་བྱས་ཏེ་མ་གྲུབ་དང་བདེན་གྲུབ་ཐམས་ཅད་མེད་པ་ནི་སྟེ་སྡོམ་ནས་ད་ང་ཚོས་ད་འདི་ཁོས་འདི་ག་སོ་མ་ཁྱབ་ཟེར་བ་ད་སྐྱོན་སྤོང་ར་འདི་ལ་ཆོས་ཅན་གང་མེད་པར་ཁོས་ད་འགྲིག་ཡོང་བ་རེད། ཁོ་འདི་རྟགས་ཆོས་དོན་གསུམ་བྱས་ན་འགྲིག་གོ་རེད། ད་དེ་ནས་འདི་ལ་དེ་འདྲ་བྱེད་དུས་དེ་ལ་མ་ཁྱབ། དེ་ལ་སྐྱོན་འདི་མ་ཁྱབ་ཟེར་བ་རེད། དེ་ནས་ངེད་ལ་གནོད་པ་མེད་ཟེར་བས་ངེད་ལ་གནོད་པ་མེད། དེ་ནས་ཟེར་དུས་ངེད་ལ་གནོད་པ་མེད་ཟེར་དུས་དང་པོ་བྱས་ནས་དེ་ནས་ངེད་ལ་གནོད་པ་མེད། དང་པོ་ནས་འགྲེལ་པ་བརྒྱབ། ད་འདི་ཁོ་གི་རང་རྒྱུད་ཀྱི་དམ་བཅའ་བཟུང་གི་ཡོད་པ་ཡིན་དུས་ངེད་ལ་གནོད་པ་མེད་བྱས་པ་རེད། ད་ངེད་ལ་གནོད་པ་མེད་ཟེར་དང་པོར་འཁྱེར་ཡོང་། དེ་ནས་འདུས་མ་བྱས་ནས་མ་གྲུབ་དང་བདེན་གྲུབ་མེད་པ་ནི་མཉམ་གཞག་ལ་འཇིག་པ་མིན་ཕྱིར་ཟེར་འགྲོ་ཡ་རེད། ད་ངེད་ལ་ཟེར་ན་དེ་ནས་ངེད་ལ་སྟེ། ཀུན་མཁྱེན་ཇོ་ནང་པའི་གྲུབ་མཐའ་འཛིན་པ་ང་ཚོ་ལ་ཆོས་ཅན་གནོད་པ་མེད་དེ། དེ་ནི་སྟོང་ཉིད་བདུན་ཅུ་པའི་ལུང་དང་འགལ་བའི་སྐྱོན་དང་། རྩོད་ཟློག་གི་ལུང་དང་འགལ་བའི་སྐྱོན་དེ་ང་ཚོ་ལ་མེད་པ་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར་ན། འདུས་བྱས་འདུས་མ་བྱས་ནས་མ་གྲུབ་དང་སྟེ། སྟོང་ཉིད་ཀྱི་ཆོས་གསུངས་པ་དང་། དེ་བདེན་གྲུབ་ཐམས་ཅད་མེད་པ་ནི་སྟེ། དངོས་པོ་སྨྲ་བ་དང་སྟོང་ཉིད་དུ་འབྲེལ་བའི་རྩོད་པ་བྱེད་པའི་སྐབས་ཀྱི། དེ་ནས་སྐབས་ཐམས་ཅད་ཟེར་བ་རེད། མཉམ་གཞག་ལ་ཟློས་སྐབས་ཡིན་གྱི་སྟེ། དེ་ནས་གནས་ལུགས་ཐག་ཆོད་པ་མཉམ་གཞག་གི་སྐབས་རེད་མ་གཏོགས། དེ་ནི་རྗེས་ཐོབ་ཤན་འབྱེད་མིན་པའི་ཕྱིར་རེད་ཟེར་དུས། ཨ་ནི་ཇི་ཙམ་རྗེས་ཐོབ་ཤན་འབྱེད་མིན་པའི་ཕྱིར་ཏེ། ཆོས་ཇི་ཙམ་བདེན་པར་གྲུབ། ཆོས་ཇི་ཙམ་བདེན་པར་མ་གྲུབ་ལྟ་བུ་ཤན་འབྱེད་པའི་རྗེས་ཐོབ་ཀྱི་སྐབས་སུ། དེ་ནི་གོང་གི་སྟོང་ཉིད་བདུན་ཅུ་པའི་ལུང་དང་། ད་ག་ནང་བཞིན་རྩོད་ཟློག་ལུང་གསུངས་པ་མིན་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ད་ཁོ་གིས་ག་རེ་ལབ་རེད། སྟོང་ཉིད་ཀྱི་ཆོས་གསུངས་པ་དེའང་མཉམ་གཞག་སྐབས་སུ་གསུངས་པ་རེད། དེ་ནས་ག་སོ་རེད། དངོས་པོ་སྨྲ་བ་དང་དེ་ནས་བདེན་གྲུབ་འགོག་པའི་རྩོད་པ་བརྒྱབ་པ་དེའང་མཉམ་གཞག་སྐབས་ལ་བྱས་པ་རེད་ཟེར་བ་རེད། ད་མཉམ་གཞག་སྐབས་ལ་བྱས་པ་རེད། རྗེས་ཐོབ་སྐབས་ལ་བདེན་གྲུབ་ཡོང་ཆོག་རེད། ག་རེ་ཟེར་ན་རྗེས་ཐོབ་ཤན་འབྱེད་པའི་སྐབས་རེད་ཟེར་བ་རེད། འདི་བདེན་གྲུབ་རེད་ཤག་འདི་བདེན་པར་མ་དེ་དུས་སྐབས་ལ་བདེན་གྲུབ་ཡོང་ཆོག་རེད། དེ་ནི་ང་ཚོ་ལ་ཚུར་གནོད་པ་མེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ད་འདི་ལ་འདུས་མ་བྱས་ནས་མ་གྲུབ་དང་ཟེར་དུས་འདི་བསྡུས་བསྡུས་བྱུང་སོང་བ་རེད། ཁ་གོང་གི་ཡིག་ཕྲེང་པར་བསྡུས་སོང་། མདོར་ན་སྟོང་ཉིད་ཀྱི་ཆོས་གསུངས་པ་ཚོ་འགྲེལ་པ་རྒྱག་འགྲིག་གི་རེད། དེ་ནས་འདུས་མ་བྱས་ནས་མ་གྲུབ་ན་སྟེ། སྟོང་ཉིད་ཀྱི་ཆོས་གསུངས་པའི་སྐབས་དང་གཅིག་བྱས། དེ་ནས་བདེན་གྲུབ་དམ་བཅའ་མེད་པ་ནི་སྟེ། དངོས་པོ་སྨྲ་བ་དང་རྩོད་པ་བརྒྱབ་པའི་སྐབས་སུ། ཀླུ་སྒྲུབ་ང་ལ་དེ་ནས་བདེན་གྲུབ་ཀྱི་རྩོད་པའི་དམ་བཅའ་མེད་ཟེར་བ་འདི་ཚོ་ཚང་མ་མཉམ་གཞག་ལ་ཟློས་སྐབས་ཡིན་གྱི་སྟེ། གནས་ལུགས་ཀྱི་དོན་ཐག་བཅད་པའི་མཉམ་བཞག་གི་སྐབས་རེད་མ་གཏོགས། རྗེས་ཐོབ་ཤེས་བྱའི་མིན་སྐབས་མིན་ཕྱིར་ཏེ། ཇི་ཙམ་བདེན་པར་གྲུབ། ཇི་ཙམ་བདེན་པར་མ་གྲུབ་ཅེས་ཤན་འབྱེད་པའི་རྗེས་ཐོབ་ཀྱི་སྐབས་སུ། དེ་ནས་སྟོང་ཉིད་70པའི་ལུང་དེ་དང་དེ་ནས་རྩོད་ཟློག་ལུང་དུ་གསུངས་པ་མིན་པའི་ཕྱིར་ན། དེ་ནས་ཀུན་མཁྱེན་རྗེ་ནང་པའི་གྲུབ་མཐའི་རྗེས་འབྲང་ང་ཚོ་ལ། དེ་ནས་སྟོང་ཉིད་70པའི་ལུང་དང་འགལ་བའི་གནོད་པ་དེ་སྐྱོན། རྩོད་ཟློག་གི་ལུང་དང་འགལ་བའི་གནོད་པ་དེ་སྐྱོན་མེད་ཅེས་ཟེར་རོ་ཟེར་བ་རེད། འདི་བར་དུ་ཐལ་འགྱུར་ལ་མ་ཁྱབ་པ་ལན་སྤྲད་རེད། ད་མདོར་ན་འདི་ཟེར་གྱི་འདུག་ཁོང་ཚོ་གིས་མདོར་ན་འདི་རེད། མ་ཁྱབ་ཟེར་བ་རེད། ག་རེ་ཟེར་ན། འདི་གི་ད་ལྟ་དེ་བདེན་གྲུབ་ཡོད་པ་དང་མེད་པ་དེ་རྗེས་ཐོབ་ཀྱི་སྐབས་རེད། བདེན་གྲུབ་ཡོད་མ་རེད། བདེན་གྲུབ་དམ་བཅའ་མེད་ཟེར་མཉམ་བཞག་སྐབས་རེད་ཟེར་བ་རེད། ད་ལན་ཁྱད་མཚར་ཤོས་སྤྲད་ཤག་རེད། ད་ཞབས་འདྲེན་ཞུ་བའི་ལན་རེ་སྤྲད་སོང་རེད། ད་འདི་ཟེར་ན་དེ་ཞབས་འདྲེན་ཞུ་གི་འདུག་ཟེར་བ་རེད། ད་གདུལ་བྱའི་གནས་ལུགས། གདུལ་བྱ་གནས་ལུགས་རྟོགས་དོན་དུ། རིགས་པས་གཏན་འབེབས་གནས་སྐབས་དང་། དབུ་མ་པའི་སྐྱེས་ཆེན་གྱིས་དངོས་མེད་རྩོད་པ་ཟློག་པའི་སྐབས། མཉམ་པར་བཞག་པའི་སྐབས་ཡིན་གྱི། མཉམ་པར་བཞག་པའི་སྐབས་ཡིན་གྱི་རྗེས་ཐོབ་སྐབས་གནས་སྐབས་མིན་ནོ་ཞེས་སྨྲ་བ་འདི་ལའང་ཟེར་བར་དུ་ཆོས་ཅན་རེད། བདེན་འཛིན་ཡོད་ཙང་ཐལ་བ་རེད། དེ་ནི་རྗེས་ཐོབ་རྩོད་པ་མི་བྱེད་པར་མཉམ་བཞག་རྩོད་པ་བྱེད་ཅེས་པ་རང་གི་གྲུབ་མཐའ་བཤད་དགོངས་ལ་སྒྲུབ་བྱེད་ལྟར་སྣང་མཚོན་རྣམས་ཀྱིས། རེ་ཞིག་ནོར་བུ་ཁ་བསྒྱུར་ཡང་། དངོས་སྟོབས་རིགས་པའི་ཆུ་གཙང་དང་། འཕྲད་ཚེ་རང་བཟོ་འདི་ལྟར་སྟོན། བར་དུ་རྟགས་རེད། ད་བྱེད་དུས་ནས་གདུལ་བྱའི་ཟེར་ན་ས་དེ་མ་རེད། གདུལ་བྱ་རེད། གདུལ་བྱ་གནས་ལུགས་རྟོགས་དོན་དུ་ཟེར་རེད། དེ་འདྲའི་ས་དེ་མེད་རེད་གསུངས་འདུག་གདུལ་བྱ་གནས་ལུགས་རྟོགས་དོན་དུ། རིགས་པས་གཏན་འབེབས་གནས་སྐབས་དང་སྟེ། གདུལ་བྱ་ད་དེ་ཚིག་བསྡུས་ནས་དང་པོ་འདི་ནས་བཤད་པ་ནང་བཞིན་དེ་བློ་ལ་བཞག་ནས་དེ་ནས་འགྲེལ་བ་ལྟ་ཞོག་གདུལ་བྱ་གནས་ལུགས་རྟོགས་དོན་དུ་རིགས་པས་གཏན་འབེབས་གནས་སྐབས་དང་སྟེ། གདུལ་བྱ་ལ་གནས་ལུགས་རྟོགས་པའི་དོན་དུ་སྟོང་པ་ཉིད་ཀྱི་ཆོས་གསུངས་པ་དང་། ཆོས་གསུངས་པའི་གནས་སྐབས་དང་། ཆོས་གསུངས་པའི་གནས་སྐབས་དང་གཅིག་དབུ་མ་པ་ཡི་སྐྱེས་ཆེན་གྱིས་དངོས་མེད་རྩོད་པ་ཟློག་པའི་སྐབས་ཏེ། དེ་ནས་དངོས་པོ་སྨྲ་བ་དང་ལྟ་བ་དང་འབྲེལ་བའི་རྩོད་པ་བྱེད་པའི་སྐབས་ཐམས་ཅད་མཉམ་པར་བཞག་པའི་སྐབས་ཡིན་གྱི་སྟེ། གནས་ལུགས་ཀྱི་དོན་ཐག་བཅད་པའི་མཉམ་བཞག་གི་སྐབས་རེད་མ་གཏོགས། རྗེས་ཐོབ་སྐབས་མིན་ཟེར་ན། ཆོས་ཇི་ཙམ་བདེན་པར་གྲུབ་འདུག་ཆོས་ཇི་ཙམ་བདེན་པར་མི་འགྲུབ་ཟེར་ན་ཤན་འབྱེད་རྗེས་ཐོབ་ཀྱི་སྐབས་མིན། ཞེས་སྨྲ་བ་འདི་ལའང་ཞེས་སྨྲ་བ་འདིའང་ཆོས་ཅན་ཟེར་བ་རེད། ད་དེ་འདྲའི་ཤེས་པ་འདི་ཡང་ད་དེ་སྒྲུབ་བྱེད་ཐེབས་ཆག་ཅན་ཁྱེད་འདི་ཡང་ཆོས་བདེན་འཛིན་ཡོད་དེ་འདྲའི་སྐད་ཆ་ལ་ཡིད་ཆེས་བྱེད་མཁན་རྩ་སུ་གང་མེད་པར་ཐལ་སོ། བདེན་འཛིན་ཡོད་ཟེར་ན་དེ་འདྲའི་སྐད་ཆ་ལ་ཡིད་ཆེས་བྱེད་མཁན་མཁས་པ་སུ་ཡང་མི་འབྱུང་བར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན་རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནི་འོག་ལ་མ། རྩ་བའི་གྲུབ་མཐའ་ཤེལ་སྒོང་ལ། སྒྲུབ་བྱེད་ལྟར་སྣང་མཚོན་རྣམས་ཀྱིས། རེ་ཞིག་ནོར་བུ་ཁ་བསྒྱུར་ཡང་ཟེར་སྔོན་ལ་གྱིས། དེའི་མཇུག་ལ་དངོས་སྟོབས་རིགས་པའི་ཆུ་གཙང་དང་འཕྲད་ཚེ་བར་དུ་འཕྲད་ཚེ་དེ་ནས་ཕྱིན་བར་དུ་ཕྱིན། དེ་ཕྱིན་ཚར་ནས་དེ་ནས་རང་ལྡོག་རང་ལྡོག་བྱས། དེ་ནས་མཉམ་བཞག་རྩོད་རྗེས་ཐོབ་རྩོད་པ་མི་བྱེད་པར། མཉམ་བཞག་རྩོད་པ་བྱེད་ཅེས་པ་ཟེར་ནས་དེ་འགྲེལ་པ་རྒྱག་ཡ་རེད། འོ་དེ་འདྲ་ཞིག་འགྲེལ་ན་ཏག་ཏག་རེད། ད་དེ་ལ་ཡིད་ཆེས་བྱེད་མཁན་མཁས་པ་སུ་གང་ཡང་མི་འབྱུང་བར་ཐལ་ཟེར་བ་རེད། ག་རེ་ཟེར་ཏག་ཏག་དེ་རེད། རྩ་བའི་གྲུབ་མཐའ་ཤེལ་སྒོང་ལ་སྟེ། ཤེལ་དང་འདྲ་བའི་ཇོ་ནང་པའི་གྲུབ་མཐའ་ལ་ཟེར་བ་རེད། སྒྲུབ་བྱེད་ལྟར་སྣང་མཚོན་རྣམས་ཀྱིས་ཏེ། སྒྲུབ་བྱེད་ལྟར་སྣང་མཚོན་རྣམས་ཀྱིས་རེ་ཞིག་ནོར་བུ་ཁ་བསྒྱུར་ཡང་སྟེ་ཟེར་ཚིག་རྐང་གཉིས་བསྡོམས་ནས། སྒྲུབ་བྱེད་ལྟར་སྣང་མཚོན་རྣམས་ཀྱིས་རེ་ཞིག་ནོར་བུ་ཁ་བསྒྱུར་ཡང་སྟེ། དེ་ནས་མཚོན་དང་འདྲ་བའི་རྒྱུ་མཚན་ལྟར་སྣང་གིས། དེ་ནས་ཇོ་ནང་པའི་གྲུབ་མཐའ་དེ། ནོར་བུ་དང་འདྲ་བའི་གྲུབ་མཐའ་སྐྱོན་མེད་ཡིན་པར་ག་ཚོད་སྒྲུབ་པ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་། དེ་ཡུན་རིང་པོ་གནས་ཐུབ་མ་རེད། དངོས་སྟོབས་རིགས་པའི་ཆུ་གཙང་དང་འཕྲད་ཚེ་སྟེ། དངོས་སྟོབས་རིགས་པའི་ཆུ་གཙང་དང་འཕྲད་ཚེ་རང་ལྡོག་འདི་ལྟར་སྟོན་ཏེ། ཆུ་གཙང་མ་དང་འདྲ་བའི་དེ་ནི་ཐལ་འགྱུར་ཡང་དག་དང་འཕྲད་ཡོང་དུས་ཟེར་བ་རེད། ཐལ་འགྱུར་དང་འཕྲད་ཡོང་དུས། དེ་ནི་རྗེས་ཐོབ་རྩོད་པ་མི་བྱེད་པར་མཉམ་བཞག་རྩོད་པ་བྱེད་ཅེས་པ་སྟེ། དེ་ནི་གྲུབ་མཐའ་དེ་སྐྱོན་མེད་ནོར་བུ་མ་ཡིན་པར་གྲུབ་མཐའ་ངེས་པ་ཤེལ་རང་ཡིན་པའི་རང་ལྡོག་དེ་ནི་རྗེས་ཐོབ་ཏུ་རྩོད་པ་མི་བྱེད་པར་མཉམ་བཞག་ཏུ་རྩོད་པ་བྱེད་ཅེས་པའི་དེ་ནི་དགོད་བྲོ་བའི་གཏམ། ད་ལྟ་ཁྱེད་རང་གིས་བཤད་པ་འདི་ཚོ་བྱུང་བའི་ཕྱིར་ཟེར་འགྲོ་ཡ་རེད། འོ་འདི་འདྲ་བཤད་པ་རེད། འོ་དེ་འདྲ་བྱས་འདི་ད་འདི་བཤད་འགྲོ་དུས་གང་ལ། འདི་གདུལ་བྱའི་ གནས་ལུགས་རྟོགས་དོན་དུ་རིགས་པས་གཏན་འབེབས་གནས་སྐབས་དང་། དབུ་མ་པའི་སྐྱེས་ཆེན་གྱིས་དངོས་མེད་ཚོགས་པ་འདོགས་པའི་སྐབས། མཉམ་གཞག་མིན་པའི་མཉམ་གཞག་མཉམ་པར་བཞག་པའི་སྐབས་ཀྱི་རྗེས་ཟློས་གནོད་པ་མིན་ནོ་ཞེས་སྨྲ་བ་འདི་ལའང་བར་དུ་ཆོས་ཅན་རེད། བདེན་འཛིན་ཡོད་ཐལ་བ། ཨ་ནི་ལྷག་མ་ཡིན་ཙང་རྟགས་རེད། དེ་འདྲའི་སེམས་འགྲེལ་བ་རྒྱག་རེད་ལགས་སོ།